བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2145་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་13་དང་། ཕྱི་ལོ་2018་ལོའི་ཟླ་བ་11་པའི་ཚེས་པ་21། རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་བ་ཡིན། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོ་དང་མཇལ་འཕྲད་མཛད་པའི་སྐོར་དང་། མཆིན་ནད་དུག་ཐབས་ཁ་པ་Hepatitis B་ནད་གཞི་སྔོན་འགོག་དང་སྨན་བཅོས་གནང་ཕྱོགས་སྐོར་ལ་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཊོ་རོན་ཊོ་གཙུག་ལག་སློབ་ཁང་དུ་ཕེབས་སྐབས། རྒྱ་རིགས་སློབ་ཕྲུག་ཁག་ཅིག་གིས་ངོ་རྒོལ་བྱས་པའི་སྐོར་དང་། བོད་མིའི་ངོ་བོ་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུ་དེ་གནད་འགག་ཆེ་ཤོས་ཤིག་ཡིན་ཅེས་སུད་སི་སྐུ་ཚབ་དོན་གཅོད་མཆོག་གིས་གསུངས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཉི་ཧོང་གི་ཆབ་སྲིད་ཚོགས་པ་འདྲ་མིན་ནས་ཕེབས་པའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོ་དང་མཇལ་འཕྲད་མཛད་འདུག་དེ་ཡང་ཁ་སང་ཚེས་པ་20་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གྲོས་ཚོགས་ཚོགས་ཁང་དུ་ཆིབས་བསྒྱུར་བསྐྱངས་ཡོད་པ་དང་། གྲོས་ཚོགས་ཚོགས་ཁང་དུ་ཆིབས་བསྒྱུར་མ་བསྐྱངས་པའི་སྔོན་ལ་ཟུར་དུ་ནང་ཁུལ་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་སྐབས་དེར་གྲོས་ཚོགས་འཐུས་མི་རྣམས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མ་འོངས་ལས་འཆར་ཁག་དང་འདས་པའི་དུས་ཡུན་ནང་བོད་དོན་དང་འབྲེལ་ནས་གྲོས་བསྡུར་དང་ཐག་གཅོད་ཇི་བྱུང་སྙན་སེང་ཞུས་པ་དང་སྦྲགས། བོད་ནང་རྒྱ་ནག་གཞུང་གི་དྲག་གནོན་འོག་བོད་མིའི་རིག་གཞུང་དང་སྐད་ཡིག་ཆོས་ཕྱོགས་ཀྱི་བྱེད་སྒོ་སོགས་བོད་མིའི་ངོ་བོ་རྩ་མེད་བཟོ་ཐབས་བྱེད་བཞིན་པ་དེ་དག་མི་ཉམས་སྲུང་སྐྱོབ་བྱ་རྒྱུའི་ཐོག་ལ་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་བ་ཚོའི་ངོས་ནས་རོགས་རམ་གང་ཐུབ་གནང་རྒྱུ་ཡིན་པའི་འདུན་པ་ཤུགས་ཆེ་བཏོན་གནང་འདུག་མ་ཟད་པའི་བོད་ནང་དཔལ་འབྱོར་དང་ཤེས་ཡོན་ཡར་རྒྱས་གཏོང་རྒྱུའི་ཐོག་ལ་རོགས་རམ་གནང་རྒྱུའི་འདུན་པ་ཡོད་སྐོར་ཡང་སྙན་སེང་ཞུས་འདུག་གཞན་ཡང་ཁོང་རྣམ་པས་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་བའི་འབོད་སྐུལ་གནང་ཡོད་སྐོར་ཡང་ཞུས་པ་མ་ཟད། འཛམ་གླིང་རྒྱལ་ཁབ་ཡོངས་ནས་བོད་མིའི་གཞི་རྩའི་ཐོབ་ཐང་ཁག་སྲུང་སྐྱོབ་བྱ་རྒྱུ་འགན་འཁྲི་ཡོད་པ་ཡང་གསུངས་གནང་འདུག་སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དང་བོད་གཉིས་ཀྱི་འབྲེལ་བ་དེ་རྒྱལ་མཆོག་སྐུ་ཕྲེང་13་པའི་སྐུ་དུས་ནས་ཡོད་པ་ཞིག་ཡིན་པ་དང་། འོན་ཀྱང་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་འབྲེལ་ལམ་དེ་མེད་པ་ཆགས་པ་རེད། ཡིན་ནའི་ཨེ་ཤི་ཡའི་ནང་གི་རྒྱལ་ཁབ་གཙོ་ཆེ་བ་ཉི་ཧོང་དང་བོད་གཉིས་བར་ཆོས་ཕྱོགས་ཀྱི་འབྲེལ་ལམ་ཤུགས་ཆེ་ཡོད་པ་ཞིག་ཡིན་ཅེས་བཀའ་སྩལ་འདུག་དེ་རྗེས་གྲོས་ཚོགས་ཚོགས་ཁང་དུ་དངོས་སུ་ཞབས་སོར་འཁོད་མཚམས་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་གནད་དོན་ཐོག་ཁོང་ཚོའི་ངོས་ནས་ཚོགས་སྡེ་ཁག་ཅིག་དང་མཉམ་རུབ་ཐོག་ཕྱག་ལས་གནང་བཞིན་ཡོད་སྐོར་སྙན་སེང་ཞུས་པ་དང་། དེ་ནས་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་དང་དྲུང་ཆེ། ད་ག་ནང་བཞིན་ཉི་ཧོང་གི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་འགན་འཛིན་བཅས་ནས་རིམ་བཞིན་བོད་དོན་དང་འབྲེལ་ནས་གསུང་བཤད་གནང་བ་དང་ཆབས་ཅིག་འཛམ་གླིང་རྒྱལ་ཁབ་ཡོངས་ཀྱིས་བརྩི་བཀུར་ཞུ་ཡུལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་ལན་ཉི་ཧོང་གྲོས་ཚོགས་སུ་ཐེངས་བཞི་པར་ཆིབས་བསྒྱུར་བསྐྱངས་ཐུབ་པར་དགའ་བསུ་ཤུགས་ཆེ་བཏོན་གནང་འདུག་ཉི་ཧོང་གྲོས་ཚོགས་འཐུས་མི་དེ་དག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་བོད་མིའི་ཆབ་སྲིད་ཐོག་ཐུགས་འགན་བཞེས་པའི་བརྒྱུད་རིམ་ཁག་ངོ་སྤྲོད་མཛད་ཅིང་། ཕྱི་ལོ་2011་ལོར་ཆབ་སྲིད་འགན་དབང་ཆ་ཚང་མང་ཚོགས་ནས་འོས་འདེམས་བྱུང་བའི་བོད་མིའི་འགོ་ཁྲིད་ལ་རྩིས་སྤྲོད་མཛད་ཡོད་སྐོར་འགྲེལ་བརྗོད་མཛད་པ་དང་ཆབས་ཅིག་ད་བར་ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ནས་བོད་དོན་ཐོག་ཐུགས་ཁུར་བཞེས་གནང་བར་བསྔགས་བརྗོད་རྒྱ་ཆེ་མཛད་གནང་འདུག་ལྷག་པར་དུ་གྲོས་ཚོགས་འཐུས་མི་རྣམས་ནས་བོད་ནང་ཕེབས་ཐབས་གནང་སྟེ། བོད་ཀྱི་གནས་སྟངས་དང་དེའི་ནང་གསེས་ཨེ་ཤི་ཡ་སྤྱི་དང་འབྲེལ་བ་ཤུགས་ཆེ་ཡོད་པའི་བོད་ཀྱི་ཁོར་ཡུག་དང་ཆུ་ཆེན་ཁག་གི་གནས་སྟངས་ལ་རྟོག་ཞིབ་གནང་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་སྩལ་གནང་འདུག་ད་དུང་ཁ་སང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེར་གནས་སྡོད་བོད་པ་དང་འབྲུག་པ་སོགས་མི་གྲངས་300་སྐོར་ཞིག་ལ་ཟུར་དུ་མཇལ་ཁ་དང་བཀའ་སློབ་ཡང་སྩལ་གནང་འདུག་བོད་པའི་སྤྱི་ཚོགས་ཁྲོད་ལ་ནད་གཞི་ཚབས་ཆེ་བ་གཅིག་ནི། མཆིན་ནད་དུག་ཐབས་ཁ་པ་Hepatitis B་དེ་ཡིན་པ་མ་ཟད། ནད་གཞི་དེ་ངོ་ཐག་ཆོད་ཐབས་དང་སྨན་བཅོས་སོགས་ཀྱི་ཆེད་དུ་འགྲོ་གྲོན་གང་འཚམ་གཏོང་དགོས་པ་སྤྱི་དང་། ལྷག་དོན་དུ་ནད་གཞི་འདིས་བོད་མི་མི་ཉུང་བའི་ཚེ་སྲོག་འཕྲོག་བཞིན་པས། དཀའ་ངལ་དུ་མར་གཟིགས་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་། དགའ་ལྡན་བྱང་རྩེ་སྤྱི་ཚོགས་འཕྲོད་བསྟེན་སྨན་ཁང་གཉིས་ཟུང་འབྲེལ་ཐོག་ནས། ནད་གཞི་འདིའི་སྔོན་འགོག་དང་སྨན་བཅོས་གནང་ཕྱོགས་སྐོར་ལ་ལོ་རྒྱུས་རང་བཞིན་ལྡན་པའི་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་ཕྱི་ཚེས་19་དང་20་བཅས་འདས་པའི་ཉིན་གྲངས་གཉིས་ཀྱི་ཚོགས་འདུའི་གྲོས་གཞི་གཙོ་བོ་དེ། ནད་གཞི་བརྟག་དཔྱད་བྱེད་ཕྱོགས་ཐོག་ལ་རྩ་འཛིན་ལམ་སྟོན་གཏན་འབེབས་གནང་ཕྱོགས་དང་། མཆིན་ནད་དུག་ཐབས་ཁ་པ་Hepatitis B་གི་ནད་པ་ཚོར་གཟིགས་སྐྱོང་གནང་ཕྱོགས། ད་ག་ནང་བཞིན་སྨན་བཅོས་བྱེད་སྐབས་ཀྱི་དཀའ་ངལ་དང་ཉམས་མྱོང་ཁག་ཕན་ཚུན་བརྗེ་རེས་གནང་བ་དང་། མ་འོངས་མཆིན་ནད་དུག་ཐབས་ཁ་པ་དང་ག་པ་ནད་གཞིའི་སྐོར་ལ་ཉམས་ཞིབ་དང་ཐབས་ཇུས་འདོན་ཕྱོགས་བཅས་རེད་འདུག་ཚོགས་འདུའི་ཐོག་ལ་བདེ་ལེགས་སྨན་ཁང་དང་ཕྱོགས་མཐའི་འཕྲོད་བསྟེན་སྨན་ཁང་ཁག་བདུན་གྱི་ཕྱི་ལུགས་སྨན་པ་དང་སྨན་རྩིས་ཁང་གི་སྨན་པ། མོན་གྷོ་དགའ་ལྡན་བྱང་རྩེ་སྨན་ཁང་གི་འགན་འཛིན། ལྷག་ ལྷག་པར་དུ་ཧེ་པ་ཊའི་ཊིས་བི་ནད་གཞིའི་ཆེད་ལས་པ་དང་སྨན་པ་ཁག་ཅིག་བཅས་མཉམ་ཞུགས་གནང་ཡོད་པ་རེད། ཚོགས་འདུ་དབུ་འབྱེད་ཐོག་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་དགའ་བྱང་མཁན་རིན་པོ་ཆེ་རྣམ་གཉིས་གདན་ཞུ་གནང་འདུག་ཚོགས་ཐུན་དང་པོའི་ཐོག་སྨན་པ་བློ་བཟང་ཚེ་རིང་ལགས་ཀྱིས་འཕྲོད་བསྟེན་ལས་ཁུངས་ནས་ཧེ་པ་ཊའི་ཊིས་བི་ནད་གཞི་དང་འབྲེལ་བའི་ལས་གཞི་ལག་བསྟར་གནང་ཕྱོགས་སྐོར་ལ་ངོ་སྤྲོད་གནང་བ་དང་། ཨ་རི་ནས་ཕེབས་པའི་ཌོག་ཊར་ཧོ་མི་རི་ཛ་ཝི་ལགས་ཀྱིས་རྒྱལ་སྤྱིའི་སྟེང་ལ་ཧེ་པ་ཊའི་ཊིས་བི་ནད་གཞིའི་གནས་སྟངས་ཁག་ངོ་སྤྲོད་དང་ཆབས་ཅིག་བོད་པའི་སྤྱི་ཚོགས་ནང་གི་མཆིན་ནད་དུག་ཐབས་ཁ་པ་དང་འབྲེལ་ནས་ལས་རིམ་འཆར་འགོད་གནང་ཕྱོགས་སྐོར་ལ་ངོ་སྤྲོད་གནང་འདུག་ཉིན་གྲངས་གཉིས་ཀྱི་ཚོགས་འདུའི་ཚོགས་ཞུགས་པ་ཕྱི་ནང་སྨན་པ་ཁག་སྡེ་ཚན་གཉིས་ལ་ཆ་བགོས་གནང་སྟེ། ཆེད་ལས་སྨན་པ་རྣམས་ནས་ནད་གཞི་བརྟག་དཔྱད་དང་ནད་གཞི་འདི་ཡོད་མཁན་ནད་པ་ཚོར་གཟིགས་སྐྱོང་གནང་ཕྱོགས་བཅས་ཀྱི་ཐོག་ལ་ལམ་སྟོན་ཟིན་བྲིས་བཟོས་གནང་བ་དང་། སྤྱི་ཡོངས་སྨན་པ་རྣམས་ནས་བོད་པའི་སྤྱི་ཚོགས་ནང་གི་ཚབས་ཆེའི་ནད་གཞི་འདིའི་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་དང་ཐབས་ཇུས། སྨན་བཅོས་གནང་སྐབས་ཉམས་མྱོང་ཆེ་ཆུང་ཕན་ཚུན་བརྗེ་རེས་སོགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་འདས་པའི་ཉིན་གྲངས་དྲུག་གི་རིང་། ཁེ་ན་ཌའི་གྲོང་ཁྱེར་ཧེ་ལི་ཧྥེག་སི་དང་ཊོ་རོན་ཊོ། ཀལ་གྷ་རི་བཅས་སུ་འཚམས་གཟིགས་གནང་ཡོད་པ་དང་། འཚམས་གཟིགས་འདི་ལས་རིམ་གཅིག་ལ་རེས་གཟའ་ཟླ་བའི་ཉིན་ཊོ་རོན་ཊོ་གཙུག་ལག་སློབ་ཁང་གི་སློབ་ཕྲུག་བྱེད་སྒོའི་ལས་རིམ་ཞིག་ཏུ་གསུང་བཤད་གནང་བར་ཕེབས་འབྱོར་བྱུང་སྐབས། གཙུག་ལག་སློབ་ཁང་གི་སྒོའི་མདུན་དུ་རྒྱ་རིགས་སློབ་ཕྲུག་ཁག་ཅིག་གིས་ངོ་རྒོལ་བྱས་ཡོད་པ་རེད། ཚོགས་ཁང་ནང་གསུང་བཤད་དངོས་སུ་འགོ་འཛུགས་སྐབས་དཔལ་ལྡན་སྲིད་སྐྱོང་མཆོག་ནས། མཛད་རིམ་འདི་བཞིན་སྨྲ་བརྗོད་རང་དབང་སྲུང་བརྩི་ཞུས་པ་ཞིག་ཆགས་ཀྱི་ཡོད་ཅེས་གསུངས་ཤིང་། ཚོགས་ཁང་ནང་ལོགས་སུ་ཡོད་མཁན་ཚོར་སྨྲ་བརྗོད་ཀྱི་ཐོབ་ཐང་ཡོད་པ་ལྟར། ཚོགས་ཁང་ཕྱི་རོལ་དུ་ངོ་རྒོལ་བྱེད་མཁན་རྒྱ་རིགས་སློབ་ཕྲུག་ཚོ་ལ་ཡང་སྨྲ་བརྗོད་ཀྱི་རང་དབང་གཅིག་མཚུངས་ཡོད་ཅེས་གསུངས་པ་དང་སྦྲགས། གལ་ཏེ་ངོ་རྒོལ་དེ་འདྲ་རྒྱ་ནག་ནང་བྱས་པ་ཡིན་ན། ཁྲིམས་འགལ་ལ་བརྩིས་ཏེ་ཁོང་ཚོ་མང་པོ་ཞིག་བཙོན་ཁང་ནང་འཇུག་ངེས་ཡིན་ཅེས་གསུངས་གནང་འདུག་ཕྱོགས་མཚུངས་ཚོགས་ཁང་དུ་བཞུགས་པའི་རྒྱ་རིགས་སློབ་ཕྲུག་ཚོའི་ཁྲོད་ནས་ཁག་ཅིག་གིས་བོད་དོན་དང་འབྲེལ་བའི་དྲི་བ་ཕུལ་སྐབས། དཔལ་ལྡན་སྲིད་སྐྱོང་མཆོག་ནས་རེ་རེ་བཞིན་ཞིབ་ཕྲ་ལན་འདེབས་གནང་སྟེ། རྒྱ་རིགས་སློབ་ཕྲུག་ཚོའི་ཁྲོད་ལ་བོད་དོན་སྐོར་ལ་དངོས་ཡོད་གནས་ཚུལ་གོ་རྟོགས་སྤེལ་ཐུབ་པ་བྱུང་བ་མ་ཟད། རྒྱ་རིགས་སློབ་ཕྲུག་ཁྲོད་ལ་མ་འོངས་བགྲོ་གླེང་ལས་རིམ་འདི་འདྲ་བ་གོ་སྒྲིག་གནང་རྒྱུར་སེམས་འགུལ་ཡང་ཐེབས་ཡོད་པ་རེད་འདུག། Have discourse peacefully, calmly. Tibetans, you should practice your compassion and kindness, okay? བོད་མིའི་ངོ་བོ་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུ་དེ་ནི་གནད་འགག་ཆེན་པོ་ཞིག་ཡིན་ཅེས། སུད་སི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་འཇར་མ་ནི་ནང་གནས་སྡོད་བོད་མི་རྣམས་ལ་གསུང་བཤད་གནང་འདུག་དེ་ཡང་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཉེ་ལམ་ཚེས་པ་16་ནས་19་བར་དུ། འཇར་མ་ནི་ནང་གི་གྲོང་ཁྱེར་ཧེམ་བර්ག་དང་ཧྥ་རེང་ཧྥུར། བོན་དང་བྷ་ཏིན། དེ་ནང་བཞིན་མུན་ཆིན་བཅས་ལ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་དང་། སྐབས་དེར་དོན་གཅོད་མཆོག་གིས་འཇར་མ་ནིར་གནས་སྡོད་བོད་མི་རྣམས་ལ། བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་དང་ངོ་བོ་སྲུང་སྐྱོབ་བྱ་རྒྱུའི་གལ་གནད་སྐོར་ལ་གསུང་བཤད་གནང་བ་དང་། ལྷག་པར་དུ་ཕྱིའི་རྒྱལ་ཁབ་ཀྱི་ཁོར་ཡུག་ནང་གནས་སྡོད་བྱེད་པའི་སྐབས་སུ། བོད་པའི་ངོ་བོ་དང་རིག་གཞུང་སྲུང་སྐྱོབ་གོང་འཕེལ་གཏོང་བ་དེ། བོད་མིའི་འཐབ་རྩོད་ལ་ནུས་པ་དང་ཕན་ཐོགས་ཡོང་རྒྱུ་ཡིན་སྐོར་གསུངས་གནང་འདུག་མུ་མཐུད་དོན་གཅོད་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་བཞེངས་ཕྱོགས་གཉིས་སྨན་དབུ་མའི་ལམ་གྱི་ངོ་བོ་དང་བྱུང་རིམ། གྲུབ་འབྲས་བཅས་ཀྱི་ཐོག་ལ་གསུང་བཤད་གནང་འདུག་སྐབས་དེར་སུད་སི་དོན་ཁང་གི་རྩིས་པས་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་འབུལ་ཕྱོགས་ཀྱི་ལམ་སྟོན་ཁག་ངོ་སྤྲོད་གནང་ཡོད་པ་དང་། འཇར་མན་བོད་རིགས་ཚོགས་པའི་ཚོགས་གཙོས་ལོ་འཁོར་ལས་བསྡོམས་སྙན་སྒྲོན་ཞུས་པ་དང་སྦྲགས། འདས་ལོའི་ནང་ས་ཁུལ་བོད་མི་ཚོས་རྒྱབ་སྐྱོར་གང་ལེགས་བྱུང་བའི་རྒྱུ་མཚན་ལ་བརྟེན་ནས། ཚོགས་པའི་ངོས་ནས་ལས་འགུལ་མཐའ་དག་གང་ལེགས་བྱུང་ཡོད་པ་གསུངས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་བར་དུ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེ་གནས་ཚུལ་དང་ལས་རིམ་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་བརྒྱུད་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། བོད་ཀྱི་སྨན་རྩིས་ཁང་གི་ལེ་ཚན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་པས་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། གཤམ་གྱི་རྩིས་འབྲས་ནི་བོད་ཟླ་10་པའི་ཚེས་14་ནས་ཚེས་28་བར་དང་། ཡང་ན་ཕྱི་ཟླ་11་པའི་ཚེས་22་ནས་ཕྱི་ཚེས་28་བར་ཡིན། གཟའ་འཁོར་འདིའི་ནང་བོད་ཚེས་18་དེ་ཆད་རེད་འདུག་བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་གཅིག་ལས་མི་འདུག་འོན་ཀྱང་ཟླ་འདིའི་ཟླ་ནག་ཡིན་པས་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་ངན་པ་ཡིན། གལ་ཏེ་ལས་དོན་མ་བྱས་ཀ་མེད་ཐུག་ཚེ་གཏོ་བཅོས་གནང་དགོས། ཟླ་ནག་གི་གཏོ་བཅོས་ནི་རས་ཡང་ན་དར་དཀར་པོ་ཞིག་ནམ་མཁར་འཕྱར། ས་དམར་པོ་ཞིག་ཕྱོགས་བཞི་ལ་གཏོར། དེ་ནས་མར་དཀར་པོའི་གསུར་ཞིག་བཏང་ན་ཟླ་ནག་གི་ཉེས་པ་ཞིག་ཡོད། བདུན་ཕྲག་འདིའི་ཚེས་ཆ་བཟང་བ་གཅིག་པུ་དེ་བོད་ཟླ་10་པའི་ཚེས་16་ཡང་ན་ཕྱི་ཟླ་11་པའི་ཚེས་24་རེས་གཟའ་སྤེན་པ་དེ་རེད་འདུག་སྐབས་དེར་འབྱུང་འཕྲོད་བཟང་བས་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་བཟང་བ་ཡིན། བདུན་ཕྲག་འདིའི་ནང་ལས་དོན་གལ་ཆེའི་རིགས་ཕྱོགས་བཟང་ལྷོ་སྟོད་ངོས་ལ་བལྟས་ནས་བསྒྲུབ་ན་བཟང་། དེ་བཞིན་བོད་ཚེས་14་ཡང་ན་ཕྱི་ཚེས་22་རེས་གཟའ་ཕུར་བུ་ཉིན་ཆུ་ཚགས་འཁེལ་བའི་ཉིན་དེར་ཕྱོགས་བསྐྱོད་དང་ འགྲིམ་འགྲུལ་སོགས་གནང་ན་ངན། གལ་ཏེ་འགྲིམ་འགྲུལ་བྱ་དགོས་ཚེ་ལྟོ་བཅོས་གནང་དགོས། ལྟོ་བཅོས་ནི་ཁྱིམ་ནས་མ་ཐོན་གོང་ལ་ཇ་ཚགས་ནང་ཆུ་ཚགས་བཙགས་ན་ངན་འབྲས་ཞི་གི་ཡོད། སྤྱིར་ཚེས་ཆ་བཟང་ངན་གང་ཡིན་རུང་བརླག་གཟའ་སྲོག་གཟའ་འཁེལ་དུས་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་བཟང་བ་དང་། གཤེད་གཟའ་འཁེལ་དུས་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་ངན་པ་ཡིན། གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་ཞིག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཆོག་ཐུགས་རྗེ་གནང་།